བོད་ཀྱི་སྙན་གྲགས་ཅན་གྱི་ཆབ་སྲིད་མི་སྣ་ངོ་སྤྲོད། སྡེ་སྲིད་སངས་རྒྱས་རྒྱ་མཚོ། ལྔ་པ་དྲུག་པར་འཕོས་པའི་གསང་རྒྱ། སྟབས་ཉེས་པ་ཞིག་ལ། སངས་རྒྱས་རྒྱ་མཚོས་སྡེ་སྲིད་ཀྱི་ཐུགས་འགན་བཞེས་པའི་ལོ་གསུམ་གྱི་རྗེས་ཏེ། ཕྱི་ལོ་1682་ལོར། ༸གོང་ས་ལྔ་པ་ཆེན་པོ་མཆོག་གློ་བུར་དུ་སྐུ་གཤེགས། ༸གོང་ས་ལྔ་པ་ཆེན་པོ་ངག་དབང་བློ་བཟང་རྒྱ་མཚོ་མཆོག་ནི། བོད་མི་རིགས་ཀྱི་དད་གུས་དང་། བློ་གཏད་ཡིད་ཆེས་ཞུ་སའི་སྐྱེས་བུ་གཙོ་བོ་ཞིག་དང་། བོད་ཀྱི་ཆོས་སྲིད་གཉིས་ཀའི་གཞི་རྩ་བརྟེན་སའི་སྲོག་ཤིང་ལྟ་བུ་ཡིན་པ་མ་ཟད། རྒྱ་ནག་དང་། སོག་པོ་ཕྱི་ནང་ཀུན་ལ་མཚན་སྙན་ཤིན་ཏུ་ཆེ་ཞིང་། ཆོས་སྲིད་གཉིས་ཐད་ནས་ཤུགས་རྐྱེན་ཆེན་པོ་ཡོད་པའི་མི་སྣ་གལ་ཆེན་ཞིག་ཏུ་གྱུར་ཡོད། དེར་བརྟེན། ༸གོང་ས་ལྔ་པ་ཆེན་པོ་མཆོག་སྐུ་གཤེགས་པའི་གནས་ཚུལ་གློ་བུར་དུ་ཡོངས་གྲགས་སུ་གྱུར་ན། བོད་མི་ནང་ཁུལ་དུ་ཆབ་སྲིད་ཀྱི་ཡོ་ལང་སྣ་ཚོགས་འབྱུང་སྲིད་པ་མ་ཟད། བོད་སོག་གི་བར་དང་། རྒྱ་སོག་གི་བར། བོད་རྒྱའི་བར་གྱི་འབྲེལ་བའི་གནས་སྟངས་བཅས་ལ་ཡང་འགྱུར་བ་ཆེན་པོ་ཞིག་འགྲོ་རྒྱུ་ཡིན་པ་སྨོས་མ་དགོས་པའི་ཐོག་རྒྱ་ནག་མན་ཇུའི་གཞུང་གིས་སོག་པོའི་ཚོ་ཆེན་ནང་ཚགས་ལ་སྲིད་དོན་གྱི་དཀྲུག་ཤིང་བྱ་རྒྱུའི་ཉེན་ཁ་ཤིན་ཏུ་ཆེ་ཞིང་། ལྷ་སར་དབུ་བཙུགས་མ་ཐག་པའི་པོ་ཏཱ་ལའི་འཛུགས་སྐྲུན་ཡང་རྒྱུན་སྐྱོང་དཀའ་བ་སོགས། བོད་རྒྱ་ཧོར་གསུམ་ལ་དཀའ་ངལ་སྣ་ཚོགས་ཡོང་རྒྱུ་ཡིན་པ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོས་གསལ་པོ་མཁྱེན་གྱི་ཡོད་པ་རེད། ལྷག་པར་དུ་དགའ་ལྡན་ཕོ་བྲང་གི་སྲིད་དབང་ནི་༸གོང་ས་ལྔ་པ་ཆེན་པོའི་སྦྱིན་བདག་སོག་པོའི་དཔོན་ཁག་རྣམས་ཀྱི་མཐུན་འགྱུར་ལ་བརྟེན་ནས་བཙུགས་པ་ཞིག་དང་། སྐབས་དེར་དགའ་ལྡན་ཕོ་བྲང་པའི་སྲིད་དབང་གི་གཞི་བཏིང་བ་ཙམ་ལས། ཕྱི་ནང་གི་འགལ་རྐྱེན་མང་པོ་གཙང་སེལ་བྱེད་ཐུབ་མེད་པའི་ཁར། མཐའི་ཡུལ་གྲུ་ཁག་གི་འཁྲུག་ལོང་ཡང་ཞི་འཇགས་སུ་བཏང་ཐུབ་མེད་པས། ཕྱོགས་གང་ས་ནས་དགའ་ལྡན་ཕོ་བྲང་པའི་སྲིད་དབང་བརྟན་པོ་གནས་རྒྱུར་འགལ་རྐྱེན་སྣ་ཚོགས་ཡོད་པ་ནི། སྡེ་སྲིད་ཀྱིས་དེ་བས་ཀྱང་ཉེན་ཁ་ཆེན་པོ་ཞིག་ཏུ་གཟིགས་ཀྱི་ཡོད། སྡེ་སྲིད་སངས་རྒྱས་རྒྱ་མཚོ་རང་ངོས་ནས་བཤད་ན། དགུང་ན་ཕྲ་བའི་ཐོག་བོད་ཀྱི་ཆོས་སྲིད་ལས་དོན་སྐོར་ལ་ཉམས་མྱོང་ཚད་ལོངས་པ་ཞིག་མེད་པ་དང་། ཕྱི་ནང་གཉིས་ཀར་མཚན་སྙན་དང་ཆེ་མཐོང་འདང་ངེས་ཤིག་ཆགས་མེད་སྟབས། ༸གོང་ས་ལྔ་པ་ཆེན་པོ་སྐུ་འཚོ་བཞུགས་མེད་པ་དང་། སྡེ་སྲིད་རང་ཉིད་ཀྱིས་བོད་ཀྱི་ཆབ་སྲིད་ཀྱི་དབང་ཚད་མཐོ་ཤོས་བཟུང་བའི་གནས་ཚུལ་ཡོངས་གྲགས་སུ་གྱུར་ན། ཛ་དྲག་གི་གནས་ཚུལ་གང་བྱུང་ཆ་མི་འཚལ་བའི་ཉེན་ཁ་ཆེན་པོ་ཞིག་ཡིན་སྟབས། ༸གོང་ས་ལྔ་པ་ཆེན་པོ་མཆོག་གིས་ཀྱང་ཁོང་སྐུ་གཤེགས་པའི་རྗེས་ལོ་ཡུན་གང་འཚམ་རིང་གསང་བ་ཞུ་དགོས་པའི་ལམ་སྟོན་མཛད་ཡོད་པ་ལྟར། སྡེ་སྲིད་སངས་རྒྱས་རྒྱ་མཚོས་༸གོང་ས་ལྔ་པ་ཆེན་པོའི་ཞལ་ཆེམས་ལྟར་ལོ་15འི་རིང་རྒྱལ་དབང་མཆོག་སྐུ་འཚོ་བཞུགས་མེད་པའི་གནས་ཚུལ་གསང་རྒྱ་མཛད་པ་རེད། ཕྱི་ལ་ཁ་གསལ་གཏིང་གསལ་གྱིས་ཁྱབ་བསྒྲགས་མཛད་ཡོད་མེད་གང་ལྟར་ཡང་། ༸གོང་ས་ལྔ་པ་ཆེན་པོ་མཆོག་སྐུ་འཚོ་བཞུགས་མེད་པ་ནི་དངོས་ཡོད་གནས་ཚུལ་ཡིན་པས། ཉིན་མོ་དེ་ནས་བཟུང་བོད་ཁམས་ཡོངས་ལ་མགོན་སྐྱབས་ཀྱི་ཉི་མ་ནུབ་པ་མ་ཟད། སྡེ་སྲིད་སངས་རྒྱས་རྒྱ་མཚོའི་བྲག་རི་ལྟ་བུའི་རྒྱབ་དཔུང་འཐོར་ཞིག་ཏུ་ཕྱིན་པར་བརྟེན། སྡེ་སྲིད་ཉིད་བྱིའུ་ཆུང་ཐང་སྐྱུར་ལྟ་བུའི་སྐྱོ་གདུང་ཆེན་པོ་མྱོང་དགོས་བྱུང་ཡོད་པ་སྨོས་མ་དགོས། འོན་ཀྱང་། སྡེ་སྲིད་སངས་རྒྱས་རྒྱ་མཚོས། ང་སྐྱོ་གདུང་འདིའི་འོག་ཏུ་གཉའ་ཆག་ནས་བསྡད་ན། སླར་ཡང་བོད་ཁམས་སིལ་བུར་འཐོར་ཏེ། བོད་ཀྱི་ཆབ་སྲིད་ཉམས་རྒུད་དུ་འགྲོ་རྒྱུ་ཡིན་པ་སྨོས་མ་དགོས་ལ། དེ་ལྟར་གྱུར་ན། ༸གོང་ས་ལྔ་པ་ཆེན་པོས་རང་ཉིད་ལ་ཐུགས་རེ་བསྐྱངས་པ་དོན་མེད་ཕྱིན་པ་རེད། ཅེས་སྐྱོ་གདུང་དེ་སེམས་ཤུགས་སུ་བསྒྱུར་ཏེ། བོད་ཀྱི་ལུགས་གཉིས་ཆོས་སྲིད་ཀྱི་ལས་དོན་མཐའ་དག་སྔར་བཞིན་མཇུག་སྐྱོང་གནང་རྒྱུར། ཕྱོགས་ཡོངས་ནས་བསམ་བློ་ཞིབ་ཚགས་དང་འཐུས་སྒོ་ཚང་བ་གནང་གི་ཡོད། སྐབས་དེའི་བོད་ཀྱི་ཆབ་སྲིད་ཀྱི་གནས་བབ་ནི། བོད་ཁམས་ཀྱི་བརྟན་ལྷིང་དང་འཕེལ་རྒྱས་ཀྱི་གནད་དོན་རྐྱང་པ་ཞིག་མ་ཡིན་པར། སོག་པོའི་རྒྱལ་ཁབ་ཚོའི་མཐུན་ལམ་མཉམ་འབྲེལ་གྱི་གནས་སྟངས་སྔར་མུས་ཐོག་བོད་ཁོངས་སུ་གཅིག་གྱུར་ལྟ་བུར་གནས་ཐུབ་མིན་ལ་ཡང་ཤུགས་རྐྱེན་ཆེན་པོ་ཡོད་པ་ཞིག་ཡིན་པས། སྡེ་སྲིད་ཀྱི་ཕྲག་ཏུ་ཡོད་པའི་ཆབ་སྲིད་ཀྱི་ལས་འགན་ཡང་མོ་ཞིག་གཏན་ནས་མ་ཡིན་ཡང་། ཁོང་གིས་༸གོང་ས་ལྔ་པ་ཆེན་པོ་སྐུ་འཚོ་བཞུགས་སྐབས་ཀྱི་བརྟན་ལྷིང་དང་དབང་ཤུགས། ཆོས་སྲིད་ཀྱི་ལས་དོན་ཆེ་ཕྲ་བཅས་ཕྱོགས་གང་ཐད་ནས་རྒྱུན་འཁྱོངས་ཡོང་བར་འགན་འཁུར་གཙང་མ་བཞེས་ཡོད། གོང་དུ་བཤད་པ་ལྟར། ༸གོང་ས་ལྔ་པ་ཆེན་པོ་ངག་དབང་བློ་བཟང་རྒྱ་མཚོ་མཆོག་ནི། མཛད་འཕྲིན་དང་མཚན་སྙན་ནམ་མཁར་མི་ཤོང་བ་ལྟ་བུ་ཞིག་ཡིན་པས། ཁོང་སྐུ་འཚོ་བཞུགས་མེད་པའི་གནས་ཚུལ་གསང་བ་བྱ་རྒྱུར་སྐུ་ངལ་ཆེན་པོ་ཡོད་པ་སྨོས་མ་དགོས་ཀྱང་། སྡེ་སྲིད་སངས་རྒྱས་རྒྱ་མཚོས་ཐབས་མཁས་པའི་གནང་ཐབས་སྣ་ཚོགས་ལ་བརྟེན་ནས། རྒྱལ་དབང་མཆོག་སྐུ་མ་བཞུགས་པའི་གསང་རྒྱ་ཕྱི་ལ་མ་འཆོལ་བར་མཛད་པ་མ་ཟད། དེ་དང་མཉམ་དུ་དགོངས་རྫོགས་ཀྱི་བྱེད་སྒོ་རྣམས་སྐུ་གོང་མ་དག་ལས་ཀྱང་རྒྱ་ཆེན་པོ་བསྒྲུབ་ཅིང་། གསེར་སྡོང་འཛམ་གླིང་རྒྱན་གཅིག་ གསར་བཞེངས་ཀྱི་ལས་གཞི་ཡང་གསང་རྒྱ་དམ་པོའི་སྒོ་ནས་སྒྲུབ་བཞིན་ཡོད། སྡེ་སྲིད་སངས་རྒྱས་རྒྱ་མཚོས་གསང་རྒྱ་མི་འཆོལ་བའི་བྱེད་ཐབས་གཙོ་བོ་ཞིག་ནི། ༸གོང་ས་ལྔ་པ་ཆེན་པོ་དང་ཞལ་དབྱིབས་མཚུངས་ཤིང་དགུང་ན་མཉམ་པ། སྡེ་པ་བཀྲས་རབ་པ་ཞུ་བ་ཞིག་ལྔ་པ་ཆེན་པོའི་མཚམས་ཁོངས་སུ་བཞུགས་སུ་བཅུག་སྟེ། ༸གོང་ས་ལྔ་པ་ཆེན་པོ་བཅད་རྒྱར་བཞུགས་ཡོད་པའི་ཁུལ་ཞུས། གཟིམ་ཆུང་དུ་གསོལ་ཆས་སྔར་རྒྱུན་ལྟར་འབུལ་བ་དང་། བཀའ་འགྱུར་དང་བཀའ་ཤོག་གི་རིགས་ཀྱང་སྔར་རྒྱུན་ལྟར་མགྲོན་གཉེར་བརྒྱུད་གནང་གི་ཡོད་པ་མ་ཟད། སྡེ་སྲིད་རང་ཉིད་ཀྱིས་གཙོས་སྐུ་བཅར་ཞབས་འབྲིང་གཙོ་གྲས་རྣམས་རྒྱུན་ལྡན་ལྟར་༸གོང་ས་མཆོག་གི་མདུན་དུ་ཡར་བཅར་བ་དང་མར་ཐོན་གྱི་ཡོད་པའི་རྣམ་པ་ཡང་རྒྱུན་དུ་སྟོན་གྱི་ཡོད་སྟབས། དུས་ཡུན་རིང་པོའི་བར་དུ་གཞུང་ཞབས་ཆེ་ཕྲ་སུ་ལ་ཡང་༸གོང་ས་ལྔ་པ་ཆེན་པོ་མཆོག་སྐུ་འཚོ་བཞུགས་མེད་པའི་དོགས་པ་ཙམ་ཡང་འཆར་གྱི་མེད་པ་རེད། མི་སྤྱིར་བཏང་བ་ཞིག་གི་འཆི་གསོན་གྱི་གནས་ཚུལ་ཙམ་ཡང་གསང་བ་བྱ་རྒྱུ་དཀའ་ན། ཤིན་ཏུ་སྙན་གྲགས་ཆེ་བའི་༸གོང་ས་ལྔ་པ་ཆེན་པོ་མཆོག་སྐུ་འཚོ་བཞུགས་མེད་པའི་གནས་ཚུལ་ལོ་མང་རིང་གསང་རྒྱ་བྱ་རྒྱུར་དཀའ་ངལ་ཡོད་པ་སྨོས་མ་དགོས་ཀྱང་། སྡེ་སྲིད་ཀྱི་བློ་བཀོད་དང་བརྒྱུད་རིམ་ཞིབ་ཚགས་ལྡན་ཞིང་། བབ་བརླིང་བརྟན་གསུམ་གྱི་སྒོ་ནས་གསང་རྒྱ་ཕྱི་ལ་མ་འཆོལ་བར་མཛད་པ་འདིས། སྡེ་སྲིད་སངས་རྒྱས་རྒྱ་མཚོ་ཐབས་ཇུས་དང་རྣམ་དཔྱོད་རྨད་དུ་བྱུང་བ་ཞིག་ཡིན་པ་རྟོགས་ཐུབ་ལ། ཁོང་གིས་མི་རང་ག་བ་ཞིག་གི་བློ་ཡུལ་དུ་མི་ཤོང་བའི་ཐབས་ཇུས་སྣ་མང་ལག་བསྟར་གནང་དགོས་བྱུང་ཡོད་པ་ཡང་རང་བཞིན་གྱིས་རྟོགས་ཐུབ། འོན་ཀྱང་། གསང་རྒྱ་བྱ་བའི་དུས་ཡུན་རིང་དྲགས་པའི་དབང་གིས། མཚམས་ཤིག་ནས་ཕོ་བྲང་གི་ཕྱི་ནང་གཉིས་ཀར་༸གོང་ས་ལྔ་པ་ཆེན་པོ་མཆོག་སྐུ་འཚོ་བཞུགས་ཡོད་མེད་ཀྱི་བློ་དོགས་བྱེད་མཁན་ཇེ་མང་དུ་གྱུར་ཏེ། གསང་རྒྱ་འཆོལ་རྒྱུའི་ཉེན་ཁ་སྔ་ཕྱི་མང་པོ་བྱུང་ཡོད་ཀྱང་། སྡེ་སྲིད་ཀྱིས་སྐབས་དང་བསྟུན་པའི་བྱེད་ཐབས་སྣོན་མ་ལག་བསྟར་མཛད་དེ། གསང་རྒྱ་མི་འཆོལ་བར་སྐུ་ངལ་མང་པོ་བསྟེན་དགོས་བྱུང་ཡོད། སྡེ་སྲིད་སངས་རྒྱས་རྒྱ་མཚོས་རྩ་བའི་དུས་ཚོད་དང་གནས་སྟངས་རན་པོ་བྱུང་བའི་སྐབས། ༸གོང་ས་ལྔ་པ་ཆེན་པོ་སྐུ་འཚོ་བཞུགས་མེད་པའི་གསང་རྒྱ་གཏོད་རྒྱུ་ཡིན་པ་མ་གཏོགས། སྡེ་སྲིད་རང་ཉིད་ཀྱི་སྐུ་ཚེ་ཧྲིལ་པོའི་རིང་གནས་ཚུལ་དེ་གསང་རྒྱ་ཞུས་ཏེ། རང་ཉིད་ཀྱིས་དགའ་ལྡན་ཕོ་བྲང་པའི་ཆབ་སྲིད་དབང་འཛིན་བྱ་རྒྱུའི་ཀུན་སློང་མེད་ལ། གསང་རྒྱ་བྱེད་ཐུབ་ཀྱི་མེད་པ་ཡང་ཁོང་གིས་གསལ་པོར་མཁྱེན་གྱི་ཡོད། དེར་བརྟེན། སྡེ་སྲིད་སངས་རྒྱས་རྒྱ་མཚོས་ཐོག་མར་གསང་རྒྱ་བྱ་རྒྱུའི་ཐག་གཅོད་ཀྱི་སྐབས་ནས་བཟུང་། མ་འོངས་པར་གསང་རྒྱ་གཏོད་རྒྱུའི་འཆར་གཞི་དང་ལས་རིམ་ཡང་ཞིབ་ཚགས་བསྒྲིགས་ཡོད་པ་རེད། ལྔ་པ་ཆེན་པོ་སྐུ་འཚོ་བཞུགས་མེད་པའི་གསང་རྒྱ་གཏོད་པའི་ཆ་རྐྱེན་གཙོ་བོ་ཞིག་ནི། ལྔ་པ་ཆེན་པོའི་མཛད་པ་རྒྱུན་སྐྱོང་ཐུབ་པའི་ཡང་སྲིད་འཁྲུལ་མེད་ཅིག་མེད་དུ་མི་རུང་བར་གྱུར་ཡོད། སྤྱིར། བོད་ཁམས་ཀྱི་ཆོས་སྲིད་ལུགས་ཟུང་གི་བརྟན་བརླིང་དང་སྐྱེ་འགྲོའི་བདེ་སྐྱིད་ནི། རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་མཛད་འཕྲིན་དང་རང་བཞིན་གྱི་འབྲེལ་བ་གཏིང་ཟབ་ཡོད་པ་ཞིག་ཡིན་པས། སྡེ་སྲིད་ཀྱིས་གསང་རྒྱའི་འོག་ཏུ་ལྔ་པ་ཆེན་པོའི་ཡང་སྲིད་འཚོལ་ཞིབ་ཞུས་ཤིང་། ཡང་སྲིད་འཁྲུལ་མེད་རྙེད་སོན་བྱུང་བའི་རྗེས་སུ་ཡང་། ཆུང་སྲིད་རིན་པོ་ཆེར། སྐུ་ཡོན་གསན་བཞེས་ཀྱི་ཞབས་ཕྱི་ལྷོད་མེད་སྒྲུབ་བཞིན་ཡོད། སྡེ་སྲིད་ཁོང་གིས་རྨད་དུ་བྱུང་བའི་གནང་ཐབས་སྣ་མང་ལ་བརྟེན་ནས། ཤིན་ཏུ་རྙོག་འཛིང་དང་དཀའ་ཁག་ཆེ་བའི་དུས་ཡུན་དེའི་ནང་དུ། ཕོ་བྲང་དམར་པོ་དང་། གསེར་སྡོང་འཛམ་གླིང་རྒྱན་གཅིག་སོགས་འཛུགས་སྐྲུན་གྱི་ལས་གཞི་རྒྱ་ཆེན་པོ་རྣམས་ཀྱང་ལེགས་གྲུབ་མཛད་པ་མ་ཟད། དགའ་ལྡན་ཕོ་བྲང་པའི་སྲིད་དབང་ཡང་བརྟན་བརླིང་ལྡན་པར་རྒྱུན་འཛིན་གནང་ཐུབ་ཡོད། སྐབས་ཤིག་ལ་ཆུང་སྲིད་རིན་པོ་ཆེ་ཡང་དགུང་ན་ཚད་ངེས་ཅན་དུ་སོན་ཏེ། སྡེ་སྲིད་ཀྱིས་ལོ་མང་རིང་ངང་སྒུག་བྱས་པའི་དུས་ཚོད་ལ་སླེབས་པ་ན། རང་གི་ཐོག་མའི་འཆར་གཞི་ལྟར་གསང་རྒྱ་གཏོད་རྒྱུ་ཐག་གཅོད་མཛད་ཅིང་། དེ་ཡང་འབྲུག་པ་ཚངས་དབྱངས་རྒྱ་མཚོ་ཁྲི་སྟོན་གྱི་མཛད་སྒོ་དང་། ༸གོང་ས་ལྔ་པ་ཆེན་པོ་སྐུ་འཚོ་བཞུགས་མེད་པའི་གནས་ཚུལ་ཁྱབ་བསྒྲགས་གཉིས་དུས་ཚོད་གཅིག་ཏུ་བསྒྲིགས་ཏེ། གཏམ་བཟང་ངན་གཉིས་ཉིན་གཅིག་ལ་བོད་ཁམས་སུ་ཁྱབ་བསྒྲགས་མཛད་པ་རེད། སྡེ་སྲིད་སངས་རྒྱས་རྒྱ་མཚོས་ལྔ་པ་འབྲུག་པར་འཕོས་པའི་གསང་རྒྱ་བརྟོལ་བའི་སྐབས། སྡེ་པ་གཞུང་གི་ཆབ་སྲིད་མི་སྣའི་ཁྲོད་དུ། སྡེ་སྲིད་ཀྱིས་ལོ་མང་རིང་ལྔ་པ་ཆེན་པོ་སྐུ་མ་བཞུགས་པའི་གནས་ཚུལ་གསང་རྒྱ་བྱས་པ་ནི། སྡེ་སྲིད་རང་ཉིད་ཀྱི་སྲིད་དབང་དང་། ཁེ་ཕན་བརྟན་པོར་གནས་པ་རྐྱང་པའི་ཆེད་དུ་རེད། ལྔ་པ་ཆེན་པོའི་མཚན་གནས་ཀྱི་ཐོག་ནས། ཁོ་རང་གི་སྲིད་དབང་བཟུང་བ་རེད། ཅེས་སྡེ་སྲིད་ཀྱི་ཀུན་སློང་དང་། བྱ་སྤྱོད་ལ་སྐྱོན་བརྗོད་བྱེད་མཁན་བྱུང་ཡོད་ཀྱང་། མང་ཚོགས་ཀྱི་བསམ་ཚུལ་ནི་དེ་ལས་ལྡོག་སྟེ། རྒྱལ་དབང་ཐམས་ཅད་མཁྱེན་པ་སྐུ་མ་བཞུགས་པའི་ས་སྟེང་མིའི་སྡུག་བསྔལ་དང་། ཆོས་སྲིད་ཀྱི་མཛད་ཁུར་ཐམས་ཅད་སྡེ་སྲིད་སྐུ་ཞབས་གཅིག་པུས་བཞེས་ཏེ། ངེད་ཚོས་ས་རུབ་པ་མ་ཤེས་པར་ཉི་མ་ཤར་བ་མཐོང་བྱུང་། ཞེས་སྡེ་སྲིད་ཀྱི་མཛད་པ་འདི་ལ་བསྔགས་བརྗོད་དང་ཡི་རངས་ཞུས་ཡོད།